གྲ་སྒྲིག་ཆ་ཚང་བྱས་ནས་སླེབས་བསྡད་ཡོད་རེད་བ། ང་དེ་དམིགས་ཡུལ་ཅིག་ག་རེ་ཡོད་ཟེར་ན། ང་ཞག་49བར་དུ་ང་དེ་བསྡད་དགོས་བསམ་གྱི་ཡོད། ཆོག་གི་ཡོད་དམ་མེད་ངས་ཧ་གོ་གི་མེད། ཁོ་ཨ་མི་རི་ཀ་ལུང་པ་དེ་ག་འདྲ་ཅིག་རེད་ཟེར་ན། རྒྱ་མི་ལུང་པ་ནང་བཞིན་གྱི་ཁྲིམས་ཡོད་རྒྱུ་དེ་འདྲ་མ་རེད་བ། ཁྲིམས་ཡོད་རྒྱུ་གི་ལུང་པ་ཞིག་རེད་འདུག་ཨ། ཁྲིམས་ཡོད་རྒྱུ། མི་མང་ལ་རང་དབང་ཡོད་རྒྱུ། ཡང་ཅིག་མིའི་སྐབས་དང་དུས་དང་ཚང་མ་ལ་བསྟུན་དགོས་ཡ་ཡོད་རྒྱུ་དེ་འདྲའི་ལུང་པ་ཡག་པོ་ཅིག་རེད་འདུག་ཨ། དེ་འདྲ་ཡིན་པ་སོང་ཙང་། ཆོག་དང་མ་ཆོག་དེ་ངས་སྐབས་དུས་དང་དུས་ལ་ཁོ་རང་ཆོག་གི་རེད་ལབ་སོང་ན་བྱེད་ཀྱི་རེད། ཆོག་གི་མ་རེད་ལབ་སོང་ན་ལབ་སོང་ལབ་ནས་ངས་མཚམས་བཞག་བཞག་གི་རེད། ཨོ་དེ་དེ་བྱས། ང་དེ་དམིགས་ཡུལ་དེ་ཞག་49བར་དུ་ང་དེ་ལ་བསྡད་བྱས་ནས། དངོས་གནས་དྲང་གནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཚེ་མེད་ཞི་བའི་གི་ལས་འགུལ་གྱི་ཐུགས་དགོངས་ནམ་བཞེས་བྱས་ནས། ངས་འཚེ་མེད་ཞི་བའི་ལས་འགུལ་གྱི་ང་རང་སྒེར་གྱི་ངོས་ནས་འགོ་བརྩམ་གྱི་ཡོད། དེ་འདྲ་ཡིན་པ་སོང་ཙང་རེད་བ། ང་རང་ཚོ་བོད་པ་ཚང་མ་གིས་མཁྱེན་དགོས་ཡ་གཅིག་ལ། ང་གྲྭ་པ་ཉམ་ཆུང་ནུས་མེད་འདྲ་པོ་ཅིག་རེད། པར་དང་དེ་ཚོ་ཡག་པོ་གས་རྒྱག་ཤེས་ཀྱི་མ་རེད། ག་རེ་ཟེར་དགོས་རེད་གོ། ཆོག་མཆན་དེ་ཚོ་ག་རེ་ཞུ་དགོས་ཀྱི་ཡོད་གས་ཤེས་ཀྱི་མ་རེད། ད་ལྟ་གཞོན་ནུ་ཚོ་གིས་ནི་ཁོ་རང་ཚོ་སྐབས་དང་དུས་ཀྱི་ཕྱག་རོགས་ག་རེ་གནང་ཡ་ཡོད་པ་དེ་ནི་ཅིག་གནང་དགོས་གསུང་གི་འདུག་ང་རང་ཚོ་འདི་ལ་དངོས་གནས་དྲང་གནས་སྐུ་ངོ་དོན་གཅོད་ཡོད་རེད། ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཡོད་རེད། ང་རང་ཚོ་གང་འདྲ་མ་འདྲ་ཚོགས་པ་མང་པོ་ཡོད་རེད། ང་རང་ཚོ་ཤ་ཁྲག་གཅིག་གི་བོད་རིགས་སྤུན་ཟླ་མང་པོ་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། ཚང་མ་གིས་གང་ལྕོགས་ལྕོགས་གང་ཡོང་ཡོང་ཅིག་ངས་རེ་བ་རྒྱག་གི་ཡོད། ང་ལ་ག་འདྲ་འདྲ་བོ་བྱེད་དགོས་ས་རེད། ངས་ག་འདྲ་ག་འདྲ་འདྲ་ཞིག་འགྲོ་གི་འདུག་ང་ལ་དཔལ་འབྱོར་གྱི་རྒྱབ་སྐྱོར་ཟེར་ཡ་དེ་སྐར་མ་གཅིག་དགོས་ཀྱི་མེད། ངས་དེ་ད་ལྟ་ནས་ཐག་ཆོད་པོ་དེ་ནས་ཞུ་རྒྱག་གི་ཡིན་ད། ང་ལ་ཆོག་མཆན་ཞུ་ཡ་འདྲ་བོ་དང་། ལས་འགུལ་དེ་དུས་འཚེ་མེད་ཞི་བའི་ལས་འགུལ་དེ་མ་ཐུག་ཕྱིན་ནས་ཞག་49བར་དུ་འགྲོ་ཡ་གཅིག་དང་། ག་རེ་ཟེར་དགོས་རེད་གོ་དེ། ཨོ་དེ་དང་། ཞག་49བར་དུ་འཚེ་མེད་ཞི་བའི་ལས་འགུལ་དེ་ལ་སོ་སོ་སྣང་བ་འགྲོ་སོང་ན། དེ་དང་མཐུན་པའི་གི་ཐོག་ནས་ཡང་མཉམ་ཞུགས་བྱེད་འདོད་ཡོད་ན་ཕེབས་ཡ་དང་། ཨོ་དེ་འདྲའི་གི་ཐོག་ནས་ཐུགས་བསམ་བཞེས་རོགས་བྱེད། ཚང་མ་གི་ཐུགས་བསམ་མ་ཅིག་བྱེད་རོགས་བྱེད་ཟེར་ནས། ཕྱག་རྟགས་བྱེད་རོགས་བྱེད་ཟེར་ནས་ཞུ་ཡ་ཡིན་རེད་བ། ངའི་ལས་འགུལ་གྱི་མིང་འདི་ལ་ད་ག་རང་ལབ་ཀྱི་ཡོད། ཕྱོགས་གཅིག་ནས། གསོན་པོའི་རེ་བ་གཤིན་པོའི་ཁ་ཆེམས། འདི་ང་རང་ཚོ་བློ་དགའ་རང་བཙན་གཅིག་པུ་མ་རེད། ད་ང་རང་ཚོ་ཚང་མ་གིས་མཁྱེན་གྱི་རེད། རྒྱ་དམར་གཞུང་གིས། དམར་ཤོག་གཞུང་གིས་གཞན་དག་ཟ་དགོས་བསམ་ནས། སོ་སོ་གི་བདེ་སྐྱིད་ཀྱི་ཆེད་དུ་མི་གི་བདེ་སྐྱིད་ལ་གདུག་རྩུབ་མནར་གཅོད་ཡ་མེད་བཏང་བྱས་ནས་འགོ་བཙུགས་པ་ནས་བཟུང་སྟེ། ང་རང་ཚོ་དངོས་གནས་དྲང་གནས་མི་ག་ཚོད་ཅིག་ཤི་དགོས་བྱུང་ཡོད་རེད། ང་རང་ཚོ་ཚང་མ་གིས་མཁྱེན་དགོས་ཡོད་རེད། ཁོ་རྣམ་པ་ཚོ་ཚང་མ་ལ་ཁ་ཆེམས་རེ་རེ་ཡོད་རེད། མདོར་བསྡུས་ནས་བཤད་ན་ཕར་བསྒྲགས་ཐུབ་མ་ཐུབ་རེད་མ་གཏོགས་ཅིག་གི་ཁ་ཆེམས་རེ་རེ་ཡོད་པ་རེད། ད་ལྟ་བོད་ནང་ལ་བཞུགས་བསྡད་པའི་གི་ད་ལྟ་བོད་ནང་ལ་བཞུགས་བསྡད་པའི་གི་བོད་པ་ག་ཚོད་ཅིག་ཡོད་རེད། ང་རང་ཚོ་ཚང་མ་གིས་མཁྱེན་གྱི་རེད། ཁོང་རྣམ་པ་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་ཕྱག་འཚལ་ཡ་སྒུག་ནས་བསྡད་བསྡད་ཡོད་རེད། ཁོང་རྣམ་པ་ཚོ་གིས་རྒྱལ་བ་རིན་པོ་ཆེ་ཞལ་མཇལ་ཡ་སྒུག་ནས་བསྡད་ཡོད་རེད། དེ་ཕར་བཞག་ཁོང་རྣམ་པ་ཚོ་གིས་རྒྱལ་བ་རིན་པོ་ཆེ་སྐུ་པར་ཅིག་བཞག་ཆོག་གི་ཡོད་མ་རེད་ད། རྒྱལ་བ་རིན་པོ་ཆེ་དགུང་ལོ་91ཕེབས་ཚར་རེད། ཁོང་གིས་བོད་ནང་གི་བོད་མི་ཚོ་གི་རེ་འདུན་གྱི་ཆེད་དུ། དམིགས་ཡུལ་གྱི་ཆེད་དུ། ང་དགུང་ལོ་133བཞུགས་ཡིན་ཟེར། རྒྱལ་བ་རིན་པོ་ཆེ་གི་སློབ་མ་ཅིག་ཡིན། ང་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་གི་རྗེས་འཇུག་པ་ཅིག་ཡིན། ང་འུ་ཐུག་ན་ཡང་དགྲ་ལ་འཚེ་བ་དུས་ན་ཡང་བྱེད་ཀྱི་མ་རེད་ངས། དེ་ག་ནང་བཞིན་གྱི་ང་རང་ཚོ་བོད་མི་ས་ཡ་དྲུག་དང་ག་ཚོད་ཡོད་པ་ཡིན་ན། ཚང་མ་གིས་རྒྱལ་བ་རིན་པོ་ཆེ་བཀའ་དགོངས་ནང་བཞིན་འཚེ་མེད་ཞི་བའི་ལམ་ཁ་ལ་འགྲོ་བསྡད་ཡོད་རེད། དེ་ང་རང་ཚོ་བོད་ཕྲུག་ཚང་མ་གི་སྤོབས་པ་རེད། སྤོབས་པ། སྤོབས་པ་རེད། སྤོབས་པ། དགྲ་ལ་སེམས་སྡུག་ཅིག་རྒྱག་གི་ཡོད་མ་རེད། དགྲ་བོ་ལ་སེམས་སྡུག་ཅིག་རྒྱག་གི་ཡོད་མ་རེད། ཁྱེད་རང་ཚོ་སེམས་ཁྲལ་ཁྱོན་ནས་མ་བྱེད་ཨ། ང་ཁྱག་སྐད་ཆ་རེད་མ་རེད། ང་ད་ལྟ་ཆག་ཡག་གི་དུས་ཚོད་རེད་ཡོད་མ་རེད། བྱས་ཙང་ང་རང་ཚོ་གི་དགྲ་བོ་ལ་སེམས་སྡུག་ཅིག་རྒྱག་གི་ཡོད་མ་རེད། དེ་ང་རང་ཚོ་སྤོབས་པ་རེད། ད་སྤོབས་པ་རེད། དངོས་གནས་དྲང་གནས་སྤོབས་པ་རེད། སྐྱབས་སུ་མཆི། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་གྱིས་དངོས་གནས་སྤོབས་པ་རེད། སྤོབས་པ་རེད། ཁྱེད་རྣམ་པ་ཚོ་རྒྱལ་བ་རིན་པོ་ཆེ་གི་སློབ་མ་ཡིན་མཁན་ཚང་མ་གིས་ང་རང་ཚོ་དངོས་གནས་དྲང་གནས་འཛམ་བུ་གླིང་འདི་ག་ལ་དགྲ་བོ་ལ་སེམས་སྡུག་ཅིག་རྒྱག་གི་མེད་བསམ་ས་ཅིག་སྤོབས་པ་བྱས་ནས་ཀྱི་སྤོབས་པ། ང་རང་ཚོ་བོད་པ་གཞོན་སྐྱེས་མང་པོ་སླེབས་ཤག་མང་པོ་གིས་ཉན་རོགས་པར་རྒྱ་ལ་ང་ཡིད་ཆེས་ཡོད། དངོས་གནས་དྲང་གནས་ང་རང་ཚོ་གི་བྱང་ཆུབ་ཀྱི་སེམས་གོང་འཕེལ་གྱི་ཐོག་ནས། གོང་ས་མཆོག་གིས་ཚད་མེད་ཡོན་ཏན་ནང་ལ་གསུངས་ཡོད་རེད། ཉོན་མོངས་གདོན་གྱིས་སྨྱོས་པའི་ལམ་སྐྱོད་ཀྱི། རང་གཞན་གཉིས་ཕུང་བྱེད་པའི་སྙིང་རྗེ་ཡོད། མི་སྲུན་སྐྱེ་བོའི་ཚོགས་རྣམས་བླང་དོར་མེད། ཡོངས་རྫོགས་བྱམས་བརྩེ་མཛའ་བའི་དཔལ་ལ་སྦྱོར་གསུངས་ཡོད་རེད། དེ་གསུངས་ཏེ་ཉམས་ལེན་བྱེད་མཁན་ང་རང་ཚོ་རེད། ལམ་སྟོན་བྱེད་མཁན་དེ་འདྲ་ཞིག་ཡོད་པར་འཛམ་བུ་གླིང་འདི་ག་ལ་གཅིག་ཤོས་ང་རང་ཚོ་རེད། དངོས་གནས་དྲང་གནས་རེད་ད། ང་རང་ཚོ་སེམས་ཞུམ་དགོས་མ་རེད། དཔའ་ཞུམ་དགོས་མ་རེད། ཡིད་ཐང་ཆད་དགོས་མ་རེད། དངོས་གནས་དྲང་གནས་ང་རང་ཚོ་ནང་བཞིན་ཡོད་མ་རེད། ངས་ཧ་གོ་གི་ཡོད། ད་དེ་ཚིག་ཐག་ཆོད་པོ་གི་ཐོག་ནས་བཤད་ཐུབ་ཀྱི་ཡོད། བློ་དགའ་རང་བཙན་སྐུ་ལུས་མེར་སྒྲོན་མ་རེད། ང་རང་ཚོ་སྤོབས་པ་རེད། སྤོབས་པ། དགྲ་བོ་ལ་སེམས་སྡུག་རྒྱག་ག་འགྲོ་ཡོད་མ་རེད། ཇི་ལྟར་འགྲོ་སྟངས་གཅིག་པ་ཡིན་ན་སོ་སོ་གི་མེ་གཟུགས་པོ་དེ་མེ་ལ་སྲེག་ཐུབ་ཀྱི་ཡོད་ན་དགྲ་བོ་ལ་སེམས་སྡུག་ཅིག་རྒྱག་མ་ཐུབ་ཡ་ག་རེ་ཡོད་རེད། ང་རང་ཚོ་བསམ་བློ་བཏང་དང་། དེ་འདྲ་ཡིན་པ་སོང་ཙང་། ང་རང་ཚོ་དངོས་གནས་དྲང་གནས་ཀྱི་གོང་ས་མཆོག་གི་རླབས་ཆེན་གྱི་དབུ་ཁྲིད་ཀྱི་འོག་ནས་འཚེ་མེད་ཞི་བའི་ལས་འགུལ་ཟེར་ཡ་དེ་ལས་ལྷག་ལས་འགུལ་ཡོད་མ་རེད། མདོར་བསྡུས་ནས་བཤད་པ་ཡིན་ན་ང་རང་ཚོ་བསམ་བློ་ཡག་པོ་བཏང་དང་། འཛམ་བུ་གླིང་འདི་སྤྱི་ཡོངས་ཀྱི་དམག་འཁྲུག་དང་དཀའ་ངལ་དང་འདི་འདྲ་ཡོང་བཞིན་པའི་སྐབས་སུ་ལ། ང་རང་ཚོ་གི་དངོས་གནས་དྲང་གནས་དགྲ་བོ་ཡིན་ན་ཡང་། ཕར་ཁ་ལ་སེམས་སྡུག་ཅིག་མ་བྱེད་བྱས་ནས། འུ་ཐུག་དུས་སོ་སོ་གཟུགས་པོ་མེར་བསྲེགས་ནས་བཞུགས་བསྡད་ཡོད་རེད། དེ་ང་རང་ཚོ་བོད་པ་ཚང་མ་གི་མཁྱེན་དགོས་རེད། ང་རང་ཚོ་སྤོབས་པ་རེད། སྤོབས་པ། སྤོབས་པ་རེད་ད། སྤོབས་པ་རེད། དངོས་གནས་དྲང་གནས་སྤོབས་པ་རེད། ཡིད་ཐང་དུས་ནམ་ཡང་ཆད་མ་མྱོང་། ང་རང་ཚོ་བོད་པ་ཡོད་དོ་ཅོག་ཡིད་ཐང་ཆད་གི་མ་རེད། ང་ཡིད་ཆེས་100%ཡོད། ང་གྲྭ་པ་ཅིག་ཡིན། བྱང་ཆུབ་ཀྱི་སེམས་ལ་བློ་སྦྱོང་བྱེད་མཁན་ཡིན། 100%ཡིན། ང་སྐྱབས་མགོན་རིན་པོ་ཆེ་གི་རྗེས་འཇུག་པ་ཡིན། ང་རང་ཚོ་ཚང་མ་རྗེས་འཇུག་པ་རེད། དེ་འདྲ་ཡིན་པ་སོང་ཙང་ད་ངས་མང་པོ་ཞུ་གི་མིན། འོ་དེ་འདྲ་ཡིན་པ་སོང་ཙང་ང་རང་ཚོ་ཚང་མ་གི་ཐུགས་ལ་ཡག་པོ་འཇགས་རོགས་བྱེད། ང་རང་ཚོ་ཚང་མ་ཕར་ཕེབས་ནས་གཉིད་སྐྱིད་པོ་ཁུག་ཤོག་འོ་སང་ཉིན་གནངས་ཉིན་སྐབས་དང་དུས་ལ་བབ་པའི་སོ་སོ་ཕྱག་ལས་ཕེབས་དགོས་ན་ཕྱག་ལས་ཕེབས། འོ་ངས་འདི་བོད་དོན་གྱི་ཆེད་དུ་ཕྱག་ལས་གནང་དགོས་ཡོད་བསམ་བྱས་ཤོག་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་གདན་འདྲེན་ཞུ་ཡག་གི་ཆེད་དུ་ངས་འདི་ཐ་ལེ་བཀྲུ་གི་ཡོད་ན་ཐ་ལེ་བཀྲུས་ནས་བསྡད་དེ། འོ་དེ་འདྲ་ཡིན་པ་སོང་ཙང་འོ་དུས་ཚོད་ཁོམ་ངེས་དང་དེ་འདྲ་འདྲ་རེ་རེ་གཉིས་རེ་ཚོ་ཡོད་ན་དེ་བ་ལ་ཕེབས་ཡོང་ན་འགྲིག་གི་རེད། ཡ་མ་ཟིག་ཡིན་ཟིག་གི་བྱེད། འོ་དེ་འདྲ་ཡིན་པ་སོང་ཙང་ངས་དེ་ནས་མཚམས་བཞག་གི་ཡིན། གང་ལྟར་མ་བཏང་ཅག་འོ་དེ་གཅིག་ཞུ་ཡ་གཅིག་གི་ཡིན། ང་དེ་གལ་སྲིད་གཅིག་པུ་བསྡད་ཆོག་གི་ཡོད་ན་བསྡད་གི་རེད། གལ་སྲིད་ང་འདི་ནས་ནི་གཅིག་པོ་བསྡད་ནས་རེད་བ། གཅིག་པོ་བསྡད་ནས་ང་སང་ཉིན་ལངས་ཡ་མེད་འགྲོ་ཅིག་ཆགས་འདུག་ན། ད་ཏན་ཏན་རྒྱ་ནག་གཞུང་རེད་ད། རྒྱ་ནག་དམར་གཞུང་རེད་ད། མ་གཏོགས་གཞན་དག་ང་ལ་དགྲ་ཅི་ཡང་ཡོད་མ་རེད། ང་གྲྭ་པ་རབ་ཏུ་བྱུང་བ་ཞིག་རེད། ང་དགྲ་ཡ་གལ་ཆེ་གི་མ་རེད། ང་དེ་ལྷོད་ལྷོད་ཉལ་གི་རེད། ང་49བར་དུ་ང་ལ་ལས་ཀ་ཡོད་རེད། ཞག་49བར་དུ་ང་རང་ལས་ཀ་ཅིག་བྱེད་དགོས་བསམ་ནས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ངས་དེ་ཆ་གི་བཏིང་དགོས་རེད། དེ་འགྲོ་ཐུབ་དང་མ་ཐུབ་དེ་ཁོ་སྐབས་དང་དུས་དང་ཡུལ་གྱི་ཁྲིམས་དང་དེ་ཚོ་གང་འགྲོ་རྒྱག་གི་རེད་ཟེར་རྒྱུ་ཡིན། ཨ་ནི་ཚང་མ་ལ་བཀའ་དྲིན་ཆེ། ཨ་ནི་ང་རང་ཚོ་བློ་བདེ་པོ་གི་ངང་ནས། དངོས་གནས་དྲང་གནས་ང་རང་ཚོ་གོང་ས་མཆོག་གི་རྗེས་འཇུག་ཡིན་བསམ་པའི་གི་ཐོག་ནས། འཚེ་མེད་ཡོད་ཚད་ཚོ་ཤ་ཏག་ཏག་ཅིག་སྐྱོར་དགོས་རེད་བ། ཨ་ནི་དེ་ག་ནང་བཞིན་གི་ང་རང་ཚོ་སྤུ་གུ་ཚོ་ལ་འཚེ་མེད་ཡོན་ཏན་བསླབ་རོགས་གྱིས། མི་མང་ནང་ལོགས་བསླབ་རོགས་གྱིས། གཅིག་གཅིག་གཉིས་གཉིས་ཀྱིས་ཕར་ཐུག་ཅིག་བསླབ་རོགས་གྱིས་ཟེར་ནས་ཨ་ནི་འབོད་སྐུལ་དེ་ཞུ་ཡ་ཡིན། འོ་ད་དུང་ཞུ་ཡ་གཅིག་ཡོད། ང་རང་ཚོ་སྐད་ཡིག་ཡག་པོ་ཤེས་མཁན་དེ་ཚོ། དབྱིན་ཇི་སྐད་ཡག་པོ་ཤེས་མཁན་དེ་ཚོ། ང་ཞག་49བར་དུ་འདི་ནས་ལས་འགུལ་སྤེལ་ཡག་གི་གལ་སྲིད་གོ་སྐབས་དེ་བྱུང་བ་ཡིན་ན། ཨ་ནི་དངོས་གནས་དྲང་གནས་སྐད་ཡིག་ཡག་པོ་ཤེས་མཁན་དེ་ཚོ་གིས་ང་ལ་རྒྱབ་སྐྱོར་བྱེད་རོགས་གྱིས། ག་རེ་ཟེར་ན་ང་བརྙན་ཐུང་འདི་འདྲ་སྐད་བཟོ་ཤེས་ཀྱི་མེད། ང་དབྱིན་ཇི་སྐད་ཡག་པོ་དེ་འདྲ་སྐད་རྒྱག་ཤེས་ཀྱི་མེད། དེ་འདྲ་ཡིན་པ་སོང་ཙང་ཡང་དེ་འདྲ་ལ་དགོས་མཁོ་ཏོག་ཙམ་ཅིག་ཡོད་སྲིད་ཀྱི་རེད། དེ་འདྲ་ཡིན་པ་སོང་ཙང་ངའི་ཁ་པར་ཨང་གྲངས་དང་དེ་ཚོ་ཚང་མ་ནི་གཞོན་ནུ་གི་ལག་པ་ལ་བཞག་བཞག་ཡོད། འོ་སྐབས་དང་དུས་དེ་འདྲའི་བལྟས་བྱས་ནས་ཡར་མར་ཏོག་ཙམ་ཅིག་བྱེད་རོགས་གྱིས། དེ་ནས་འོ་དེ་འབྲེལ་ཡོད་ཚང་མ་ལ་བོད་པ་ཚང་མ་ལ་ང་ལ་སེམས་ཁྲལ་ག་གེ་བྱེད་དགོས་མ་རེད། ང་རྒྱལ་བ་རིན་པོ་ཆེ་གི་སློབ་མ་རེད། ངས་བྱེད་དགོས་ཡ་ཅིག་ཏག་ཏག་བྱེད་ཀྱི་རེད། བྱེད་མི་དགོས་ཡ་ཅིག་ངས་བྱེད་ཀྱི་མ་རེད། ཁྱེད་རང་ཚོ་སེམས་ཁྲལ་ཁྱོན་ནས་མ་བྱེད། འོ་དེ་ཞུ་ཡ་ཡིན།